བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་ཆུང་བསྟན་འཛིན་ཆེན་ཡ་རེད་དེ་ད། French fries ཟ་བསྡད་ཡོད་རེད། ང་ཚོ་ད་ཀོ་ཧྥི་ཞིག་འཐུང་། སྤེན་པ་དེ། སྤེན་པ་black coffee འཐུང་བསྡད་ཡོད་རེད། ང་ཕིལ་ཊར་ཀོ་ཧྥི་འཐུང་བསྡད་ཡོད། ཁྱོད་རང་ཆུ་འཐུང་བསྡད་ཤག་ད་རིང་ང་ཚོ་ད་ལྕགས་ར་ད་ནི་མར་ཐོན་ཡིན་པ། ཞོགས་པ་ཆུ་ཚོད་10་པ་མ་ཟིན་ཙམ་རེད་ར། 10་པ་རེད་ག་ལ། 9་དེ་ཆ་མ་འགོར་མ་རེད་ཡ། 10་པ་10་པ་ཟིན་འགྲོ་རོགས་ཞིག་འདུག་ང་ཚོ་མར་ཐོན་དུས་སྐབས་སུ་ལ་ཡ། ཨ་ནི་མར་དེ་ནི་མར་སྦག་སྦག་བཏང་ནས་ཐོན་ཁ་ས་ཡོང་ཡིན། སྤེན་པ་སྦག་སྦག་བཏང་ནས་ཡ། ཨ་ནི་ང་བྱས་བསྟན་ཆོས་དབྱངས་བྱས། ད་ལམ་ཁ་ཕྱེད་ཀ་སླེབས་སོང་། ད་དེ་ནི་མར་ཆུ་ཚོད་1་དང་ཨ་མ། ཙི་ཙི་ཡེ་སླེབས་ཡོད་རེད། ཨོ་ཙི་ཙི་ཡེ་མཉམ་དུ་སླེབས་ཡོད་རེད། ཨ་ནི་དེ་ནི་མར་ཆུ་ཚོད་1་དང་སྐར་མ་20། སྐར་མ་20་འདུག་རོ། དེ་ནི་མར་ང་ཚོ་ད་སྦག་སྦག་བཏང་ནས་ད་ལྟ་ཐོན་ན་ཡག་པོ་བྱུང་། སྔོན་བྱས་ན་ཆུ་ཚོད་8་པ་ལ་ཐོན་དགོས་བསམ་ས་ཞོགས་པ། ཆུ་ཚོད་8་པ་ལ་ཐོན་ན་རོ་དཔེ་གྲང་མོ་ཆགས། ད་གྲང་མོ་ཡོད་ཡོད་སྟོན་སར་དོ། རླུང་བུ་གྲང་མོ་བྱས་འདི་བྱས་ནས་དོ། ཆུ་ཚོད་10་པ་མ་ཟིན་ཙམ་ལ་ཐོན་རོ། ཏག་ཏག་རོ་ཞིག་གནམ་གཤིས་འདི་དྲོད་ཁོལ་རོ་ཞིག་རོ། ཨ་ནི་དཔེ་ལས་སླ་པོ་ཆགས་སོང་། ང་ཚོ་གི་སྟོད་པའི་ཆས་བརྗོད་ར་དྲི་བའི་བརྗོད་ར་ཊོ་ལི་བེག་དེ་འདི་སྤེན་པ་གི་ཁོང་ཚོ་མར་འགྲོ་མཁན་འདུག་འོ་དེ་ལག་པ་ལ་མོ་ཊ་འགྲོ་མཁན་འདུག་ར། འོ་དེ་ལག་པ་ཁུར་སླེབས་འོ་ལ་ས། ང་ཚོ་སྦག་སྦག་བཏང་ལྷོད་ལྷོད་བྱས་ནས་སླེབས་ཡིན། རེད། ད་ང་ཚོ་ད་ལྟ་ལྷོད་ལྷོད་བྱས་བསྡད་བསྡད་ཡོད། ཁྱེད་རང་ག་རེ་ཟ་ཡོད། པི་ཛ་ཟ་ཡོད། པི་ཛ་ཟ་ཡོད། སུས་ཉོས་ཏེ། རྒྱ་གར་ཉོས་མ་རེད་ད་ཨ་མ་ཉོས་རེད་དེ། ཨ་མ་མ་རེད། ཨ་ནི། རྒྱ་རེད། རྒྱ་གར་གྱིས་བཟོས་ནས་སྤྲད་ས་དེ་ཉོས་ཨ་མ་ཉོས་རེད་ད། ཨ་མ་པེ་ཤ་སྤྲད་ཉོས་ད་དེ། སུ་ཉོས། ཨ་མ་ཉོས། ནོ། པི་ཛ་ཟ་ཡོད་ལ་French fries ལ། ཨ་མ་གནམ་གཤིས་སྐྱིད་པ་ལ་དེ་ལ་ཨེ་འདྲ་འདུག་དེ། ཟ་ཁང་འདི་དཔེ་གཙང་མ་རོ་རེད་ཤག་ར། ཨ་ནི། South Indian ཁ་ལག་དེ་ལ་ཡ། འོ་དེ་ཡག་པོ་འདུག་ཨིད་ལི་དང་དོ་ས་དེ་ནི་ང་ཚོ་ཞོགས་པ་ཁ་ལག་ཟ་ནས་སླེབས་ཡིན་པ། ཞོགས་པ་ངེད་ཀྱི་བག་ལེབ་རྒྱབ་སྒོ་ང་བཟོས་བྱས་ཡིན་པ། འོ་དེ་ནི་ཁ་ལག་ད་ཟ་འོ་མི་འདུག་དཔེ་སྐྱུར་ཤག་མ། ན་མ། ཞྭ་མོ་པར་རྒྱག་རེད། ཨ་ལེ་འོ་འདི་ཆོས་དབྱངས་ཞྭ་མོ་རེད། འདི་སྐམ་ཤག་རེད། ཞྭ་མོ་པར་རྒྱག་ལ་ས། ཞྭ་མོ་སྐམ་ལས་དགའ་ཞིག་འདུག་རློན་པ་མེད་ནས་ཅ་ལག་ཚང་མ་སྐམ་ལས་དགའ་བྲལ་འདུག་གོ་ཡ། འདི་སྤུ་གུ་འདི་ཡོང་རོགས་མ་བྱེད་ནི་ཡོ། ཕ་ཡི་ཟ་ཁང་ནང་འཛུལ་རོགས་ཡ། ཨ་མ་མེ་ཏོག་སྙིང་རྗེ་ལ་འདི་དང་བསྟན་ཆོས། གསེར་གྱི་མེ་ཏོག་ཞིག་ལ་གང་དུ་སེམས་པ་ཤོར་སོང་རེད་ཤག་དེ་སྙིང་རྗེ་ལ་ཨ་མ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 ། ཡོད་སྙིང་རྗེ་མོ་ལྟ་ཞིག་ད་བསྟན་འཛིན། འདི་མ་ཆེ་འཕྲོ་བརླག་མ་བཏང་བསྟན་ཆོས། བཏང་མ་བཏང་མ་རེད་ཁོ། བྱམས་པོ་བྱེད་དགོས་ར། ཨོ་ཡག་པོ། ཁྱེད་རང་བྱམས་པོ་བྱེད་དགོས། མེ་ཏོག་ཨ་ཡ་བྱམས་པོ་བྱེད་དགོས་ར། ཨ་མ་མེ་ཏོག་ཡོད་ཡག་པོ་ལྟ་ཞིག་དེ་ནི་མ། ཡ་ད་ཤོག་ཁྱེད་རང་འགྲོ། ཁྱེད་རང་མི་ཤེས་གོན་པས། ད་ཤོག་ད་བྱམས་པོ་བྲིས། ད་བྱམས་པོ་བྲིས། ཨོ་ཡ་ད་བྱམས་པོ་བྱེད་ས་དཔེ་ཡག་པོ། ཨོ་ཤོག་ད་ཤོག་ཤོག་བསྟན་འཛིན་ཤོག་བསྟན་འཛིན་ཆོས་དབྱངས། བྱམས་པོ་བྱེད་ས་པས། བ་བུ་ལི་དུ་ད་ད་དེ་ཡང་ཁྱེད་ནི་ལི་དུ་ད་མགྱོགས་ཤོག་ཨོ་དེ། བསྟན་ཆོས། མི་འདུག་ཁོ་རང་ཁོ་རང་ཟ་དེ་བྱས་ད་ཟ་དེ། ད་ཀལ་མེན་ཊའུན་སླེབས། ཨ་མ་དགོང་དག་འཁྲུག་ག་ལ། མཆོད་རྟེན་སྐོར་ར་ཞིག་རྒྱག་ནས། སྙིང་རྗེ་གློག་ཨེ་འདི་སྙིང་རྗེ་དང་ཤ། ནག་ཁུང་རེད་ཤག་ད་ང་ཚོ་ད་ལྟ་དེ་མཆོད་རྟེན་འགྲམ་སླེབས་ཡིན་པ། ཨ་ནི། དེ་ནས་མར་བྱས་སང་ཉིན་དེ་ལ་དབང་ཡོད་རེད་ལབ་ཟེར་ར། ཨ་ནི་ད་ལྟ་དབང་གི་ཕ་གི་མཆོད་རྟེན་འགྲམ་ལ་ཨ་ནི་ནང་ལོགས་སྦུག་ལ་འཛུལ་ཆོག་མི་འདུག་ར། ཐག་པ་བཏང་ཤག་སང་ཉིན་དབང་ཡོད་རེད་ལབ། སང་ཉིན་ནས་དབང་འགོ་བཙུགས་ཡོད་ཟེར། ཟླ་བ་གཅིག་རིང་ལ་ཡོད་ཟེར་ར། གསུང་ཆོས་ཡོད་ན། ཨང་གཅིག་ཡོད་ཟེར། ཨ་ནི། དེ་ལས་ར་ད་ཡིན་ང་ཚོ་མགྲོན་ཁང་ར་ཏིས་དཀའ་ལས་ཁག་པོ་བྱུང་ས་ཡ། འོ་དེ་ད་ཇུ་ལ་ཉིད་ཀྱི་འགྲེལ་བཤད་རྒྱག་ར་ལྷོད་ལྷོད་བྱས་ང་ཚོ། དང་པོ་ངོས་ལ་ང་ཚོ་དེ་དེ་ལས་ར་ད་སྐོར་ར་ཅིག་རྒྱག་ག་ཅི་སྟན་ཆ། སེང་གེ་འདོད་དེ་ལ། ཨོ་འདུག་ཨ་མོ་སེང་གེ་ཁ་ཐང་དེ་འདུག་ད། ཁྱེད་ཚོ་ཤོད་ཤོད་གོ། ཨ་མ་མི་ཚོ་ག་རུ་དཔེ་མ་སྲིད་དེ། བསྟན་ཆེན། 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 སྐྱིད་པོ་དེ། སྐྱིད་པོ་དེ། འོ་འདུག་དེ་མཆོད་རྟེན་སྙིང་རྗེ་ལ། ཡ་ལེ་ཡ་ལེ། དེ་མོ་ཊ་ཅིག་འདུག་དེ་ལ། མོ་ཊ་དེ། དེ་ལ་དེ་བྲིས་ཤག་ཁ་སང་། འཛམ་གླིང་ཞི་བདེའི་དེད་དཔོན་བླ་ན་མེད་པ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་མཚན་ཐོག་ཏུ་ཧི་མ་ཅལ་མངའ་སྡེའི་ས་གནས་སུ་ཕྱི་ལོ་1986་ཟླ་བ་9་པའི་ཚེས་24་ཉིན་མོར་དེབ་སྐྱེལ་བྱས་པའི་ཕེབས་འཁོར་དང་ཕེབས་འཁོར་ཨང་དེ་ཉིད་ས་ར་ཕྱི་ལོ་2013་བར་སྐུ་སྒེར་གྱིས་དད་སྦྱིན་གནང་བའི་ཕེབས་འཁོར་བྱིན་ཅན་དེ་དད་ལྡན་སེར་སྐྱ་ཕོ་མོ་ཡོངས་ལ་ནི་དད་རྟེན་གྱི་ཚུལ་དུ་ཕྱི་ལོ་2019་ཟླ་བ་7་པའི་ཚེས་6་སྟེ་སྐུའི་འཁྲུངས་སྐར་ཉིན་ཨ་ནི་ཨུ་རྒྱན་སྨིན་གྲོལ་གླིང་ནས་འགྲེམས་སྟོན་ཞུས་པའི་དགེ་ལེགས་སུ་གྱུར་ཅིག་ལབ་བྲིས། མོ་ཊ་དེ་འདུག་ཨོ་ད་གྲ་སྒྲིག་རེད་ཤག་སང་ཉིན་དེ་ལ་གསུང་ཆོས་ཡོད་ལ་ས། གསུང་ཆོས་སྤྱི་ཟླ་དང་པོའི་གི་ཚེས་15་རེ་ཅིག་བར་དུ་ལ་གསུང་ཆོས་ཡོད་རེད་ལ་ས་ཡ། འདི་གི་ཚང་མ་གྲ་སྒྲིག་རེད་ཤག་བསྡད་ས་འཇུས་ཤག་དེ་རྐུབ་བཀྱག་སྒང་ལ་རྐུབ་བཀྱག་སྒང་ལ་དེ་འདི་ད་ལྟ་མ་རེད་ཡ་མ་ད་ལྟ་ཡོང་ཡ་མ་རེད། ཚུར་ཤོག་ཚུར་ཤོག་ཨོ་ཅི་གཅིག་བྱས། གསུམ་ཙེ་འོར་ད། གསུམ་ཙེ་གཅིག་བྱས། ཡང་སྐྱོ་གཅིག་གཉིས་བྱས། ཡང་སྐྱོ་གཅིག་གསུམ། ལག་པ་ཐལ་མོ་སྦྱར་བར་ད། མགོ་གཅིག་པུ་ས་ལ་བཙུགས་ཡ་མ་རེད་ད། ཨོ། ཡང་སྐྱོ་ཡང་སྐྱོ་ཡིན་ད། དཔེ་ཡག་པོ་ལག་པ། ཚ་ཟེ། ཚ་ཟེ་ལ་འགྲོ། ཨ་མ་དེ། ཁ་ཁ་རེད། གར་དོ་བསྟན་ཤག་གར་དོ། གླང་ཆེན་རེད་གླང་ཆེན། ངའི་ཀི་ཧི་ཧི་ཧི་རེད་ད་མོ་མར་ད་མི་དེ། སེང་གེ་དེ་དེ་ལ། ཨ་ནེ་སེང་གེ་ཆེན་པོ་དེ། ཁོ་སེམས་ཅན་ཚོ་མཐོང་ར་ལྟད་མོ་ཆེ་ད་ཞུ་ཞུ། སྒོག་པ་པགས་པ་བཤུ་གི་ཡོད། ཨ་ཅག་ལགས་རོགས་པ་བྱེད་ཀྱི་ཡོད། ཨ་ལེ། ཞུ་དེ་ཚུར་བྱས་དང་ཉིན་ཚུར། ཁོ་ཡོད་ད། བསྟན་ཆ། སྒོག་པ་པགས་པ་བཤུ་ཡོད། ཨ་ལེ་ལ་བིང་བཟོས་ཡིན་པས། འདི་ཤོད་དང་ཁོ་འདི་མཐོང་ཤག་ཁྱེད་ཡོད་སྐྱེས་སོ། ག་རེ་འདུག་འདི་ག་རེ། འདི་ག་རེ་འདུག་འདི་ག་ཆེ་རེད། གཟིག་པ་ད་ལྟ་ཚུར་ལས་འདུག་འདི་དང་དང་ཚིག་བྱས་རེད། དང་དང་ཚིག་བྱས་རེད། བསྟན་ཆོས་ག་རེ་ཟེར་ཡོད། ཁོ་དེ་ཨུ་ཚུགས་རྒྱག་ནས་འགོ་ར་ད་དེ་ཁ་སང་ནས་ཨའི་སི་ཀྲིམ་དགོས་ཨའི་སི་ཀྲིམ་དགོས་ལ་ལྟ་ཁོ་དེ་མ་སྙོམས་ར་ཁོ་འདི་སྟེང་ལྟ་ད་ཁོ་མ་མཐོང་ར་འདི་སྟེང་གང་ཟ་ནི་ར་ཁོ་ཚོ་ཁ་ཕྱེ་ནས་ལས་ཀ་འགྲོ། ད་རེ་ཡོང་རེ་ཡོང་རེ་ཡོང་། ཨ་ཧ། ཇ་ཞིམ་པོ་ཞིག་འཐུང་བ་ད། མޓ་ཀ་མޓ་ཀ། क्या रखते ना, गरम है? हाँ जी, एकदम अभी गरम। ད་བེ་སེ་ཇ་བཏུང་དུ་བཞག་ཀེ་མེ་རུ་ལ། བསྟན་ཆོས་ཀྱི་ཆུ་དགོས་ལ་ཟེར། ཁོ་རྡོ་ཡོད་འདུག་ཆུ་དེ། ཇུས་བཏུང་དུ་ཞིག་ཨོ་ད་ད་གིན་ང་ཚོ་ལྕགས་ར་ད་ནས་ཀེ་མེན་ཊའུན་སླེབས་ར། ཀེ་མེན་ཊའུན་སླེབས་འདུག་ཁ་ཅིག་ལབ་པ། སྤེན་པ་ང་ཚོ་ཡ། ཨ་མ་གཅིག་སྐོར་ར་རྒྱག་གཅིག་སྐོར་ར་རྒྱག་ར། ང་རང་ཚོ་འཆར་གཞི་ལ་དང་པོ་ག་རེ་བསྟན་ལབ་པ། ལྕགས་ར་ད་ནི་ཚུར་ཀེ་ལི་མེན་ཊའུན་ལ་སླེབས། མགྲོན་ཁང་ཅིག་གླ། ཨ་ནི་ཁྲུས་རྒྱབ་ལྷོད་ལྷོད་བྱས། ཨ་ནི་ཉིན་གུང་ཁ་ལག་ཟ། སྐོར་ར་མཆོད་རྟེན་སྐོར་ར་རྒྱག་ཨ་ནི་ཟ་ཁང་དང་ཚོང་ཁང་ཚོ་ཅིག་སྐོར་ར་རེ་ཞིག་རྒྱབ། བརྙན་ཐུང་ལེན་བྱེད་དགོས་བསམ་སོང་ད་ར་ཡ། དེ་ལས་ར་ཚང་མ་དགོངས་ཞུ་ལོག་ཡ་ཞོ། དང་པོ་ཁོ་ར་ནི་ང་ཚོ་ཡ། ཨ་ནི་མགྲོན་ཁང་མ་རག་ནས་གཅིག་མྱངས་སོང་། གོ་བ་གོ་བ་ཚེ་ཡ་ཡ་ཚེ་མ་མ་ཚེ་ཕྱིན་པ། ཨ་ནི་མགྲོན་ཁང་ཕྱེ་མི་འདུག་ཚང་མ་འདིར་ཤག་ག་རེ། མི་དེ་ཚ་སྐྱོ་ཡ་པེག་འདིར་ཤག་ཡ། ཨ་ནི་སང་ཉིན་སང་ཉིན་ནས་གསུང་ཆོས་འགོ་འཛུགས་འདུག་འོང་དེ་རེད་ཤག་མི་མང་གྲས་ལས་ཤག་ཕྱི་ལོགས་ནས་སྐུ་ཞབས་དང་ཨ་ནི་ཁ་ས་ཨ་ནི་དང་ཨ་ནི་མི་སྐྱ་དང་ཕྱིན་ཕྱི་ལོགས་ནས་དཔེ་མང་པོ་སླེབས་ཤག་ཡ། འོང་དེ་གསུང་ཆོས་དེ་ཆེད་དུ་ཡ། གསུང་ཆོས་ཞུ་བ་ཆེད་དུ་ཡ། དེ་གི་རོ་ད་མགྲོན་ཁང་ཚང་མ་ལ་མི་ཁེངས་ས་དོ། ད་ང་ཚོ་ཡ་ཡ་འགྲོ་མ་མ་འགྲོ་ད་ག་བྱུང་ན་བསམ་སི་ཡ་དཀོན་མཆོག་མཁྱེན། ཨ་ནི་ད་སྤེན་པ་ཁ་ལག་ཞིག་ཟ་འོ་ས། ད་ང་ནི་ཁ་ལག་ཟ་ཐུབ་ས་མ་རེད་ལབ་ཡིན་པ། དང་པོ་ཉིད་ལ་ཅ་ལག་མདུན་ལ་སྤྱིར་བཏང་ཅ་ལག་ཆེན་པོ་ད་ཡོད་མ་རེད། དེ་ནས་ད་བསྟན་ཆོས་ཡང་གཉིས་ཤོར་འགྲོ་འདུག་ར་ཡ་ཁོ། ཨ་ནི་ཁ་ས་མདུན་ལ་ཅ་ལག་ཞིག་ཡོད་རེད། ཨ་ནི་རྒྱབ་ཁ་ཅིག་ཡོད་རེད་ཡ། འོ་དེ་ཉིད་ལ་ང་ཚོ་ཅིག་ད་ཁང་པ་འགྲོ་བཞིན་ན་དེ་ལྷོད་ལྷོད་བྱས་ནི་ཁྲུས་ཅིག་རྒྱབ་བྱས་ནི་ཁ་ལག་ཟ་ན་མ་འདུག་ཞེས་པ་ང་ཁ་ལག་འགྲོ་ས་མ་རེད་ལབ་ཡིན་པ། དྲག་པོ་སུབ་སུབ་སུབ་ལ་ཡ། ཨ་ནི། འོ་དེ་ནི་སྤེན་པ་ད་ཡ་ཕྱིན་མ་ཕྱིན་ཐབས་ཤེས་བཏང་ནས་ཡ། ཨ་ནི་མཐའ་མ་དེ་ལ་དེ་བྱས་ཁ་ས། སྤེན་པ་གི་གྲོགས་པོ་བརྒྱུད་ནས་ཡ། ད་ཀེ་ལི་མེན་ཊའུན་ནས་སྐར་མ་12ལ་10 སྐར་མ་10་12རེད་ཤག་ར། དེ་ལ་བོད་པའི་གཞིས་ཆགས་ཤིག་འདུག་རབ་བརྟན་གླིང་ལ་ནས་ཡ། རབ་བརྟན་གླིང་ལ་གནས་ཚང་གཡར་རེ་རག་སོང་། སྤེན་པ་གྲོགས་པོ་བརྒྱུད་ནས་ཡ། ཨ་ནི་དགེ་བ་བསགས་ཤག་མ། འོ་དེ་དེ་ལ་ཡོད་རེད། ཨ་ནི་སྐད་ཆ་བཤད་ས་ཡིན། དེ་ལ་རྒྱུ་ལ་ས་ཁ་འདུག་སྤེན་པ་གྲོགས་པོ་ཡོད། ཨ་མ་དགེ་བ་བསགས་སོང་ཡ། ཨ་ནི་ཏག་ཏག་ཁོ་ར་ང་ཚོ་སྦག་སྦག་དེ་མ་འགྲོ་དུས་ར། སྐར་མ་12ལང་ཀར་ཤག་དེ་ལས་ད་ང་ཚོ་གནས་ཚང་གཡར་ས་དེ་ཨ་ནི་ད་སླེབས་ནས་ཆུ་ཚོད་ཨོ་ཆགས་སོང་ཡ། ཕྱི་པོ་ཆགས་སོང་ང་ཚོ་ཡ། ཨ་ནི་ཉིན་གུང་ཁ་ལག་ཟ་ཡོད་མ་ར། ང་ལམ་སང་ཨ་ནི་ཁྲུས་རྒྱབ་གཟུགས་པོ་བཀྲུས་ཕྱིན་པ། ཨ་ནི་ཁ་ས་དེ་ནས་ཨ་ནི་ཁ་ལག་ཟ་འགྲོ་དགོས་བསམ་ས་ཤར་རྒྱག་ཁ་ལག་གོ་གོ་ས་ཁ་ལག་ནང་ལ་དེ་དེ་བཟོས་འོ་ལ་ཟ་སྙིང་རྗེ། ང་ཚོ་ཁྲུས་རྒྱབ་དེ་ཤི་རིང་ལ་ཁ་ལག་ཚོ་ཚོ་རྒྱག་སོང་། ཨ་ནི་ཁ་ས། ཁ་ལག་དེ་ཟ། ཨ་ནི་ཕྱི་ལོགས་ཀེ་ལི་མེན་ཊའུན་ལ་ཅིག་ད་ཁ་ས་མཆོད་རྟེན་མཇལ་ག་འགྲོ་ཡིན་པ་ང་ཚོ། ཨ་ནི་ཆུ་ཚོད་5པ་ཡོད་ནག་ཁུང་ནག་ཁུང་ཆ་རུ་རུ་ཆགས་ས་ཞིག་ར་ཕ་གི་སླེབས་སླེབས་བར་དུ་ལ། ཨ་ནི་མཆོད་རྟེན་མཇལ་ག་ཕྱིན་པ། གང་ཡིན་ན་སང་ཉིན་ནས་གསུང་ཆོས་ཡོད་ར། ནང་ལོགས་ལ་ད་པ་སི་ཡོད་ར། དེ་ཁ་གསུང་ཆོས་པ་སི་དེ་མེད་ན་ཨ་ནི་ཡང་ནང་ལོགས་འཛུལ་ཆོག་མི་འདུག་ཡ། འོ་དེ་ནི་ཡང་ང་ཚོ་སང་ཉིན་དགོང་དག་ཨ་ནི་ཕ་ལྡི་ལི་ཐོན་འགྲོ་ཡོད་ར། དེ་ཡས་ནི་མགྱོགས་མགྱོགས་མཆོད་རྟེན་ཚང་མ་མཇལ་སྐོར་ར་བརྒྱབ། བསྟན་ཆོས་ཡང་སྐྱིད་ད་ཆོས་ཤིག་ད་ཧ་དེ་ཞོགས་ཀས་ནས་ཕྱིན་ནས་དེ་ཁ་ས། སྦག་སྦག་ཞོན་སླེབས་ར་ཡ། དེ་སླེབས་ར་ཅིག་ཡར་རྒྱུག་མར་རྒྱུག་དགོན་པའི་ཟུར་ལ་ཁ་ས་སེམས་ཅན་ཚོ་མཐོང་ར་ཁོ་ཧང་སང་ནས་ཡ་སྐྱིད་ད་རེ་ཤོད་ནས་ཡ། འོ་དེ་ཞུ་ཨ་ནི་སྐོར་ར་རྒྱབ་ཚོང་ཁང་ཁ་ཤས་ནང་འཛུལ་ར་སོང་། ཨ་ནི་ལ་བིང་ཟ་བྱས་ནས་ར། ཨ་ནི་ཏིས་ཅིག་ལྷོད་ལྷོད་རོ་ཆགས་ར་སྤེན་པ། ཨ་ནི་འོ་དེ་འདྲ་ཆགས་སོང་། མཐའ་མ་དེ་ལ་ད་ཡག་པོ་བྱུང་སོང་། ད་ང་ཚོ་བསྡད་ས་ཡག་པོ་རག་ས། དེ་བཞིན་ད་གང་ལྟར་མགྲོན་ཁང་བདག་པོ་གཅིག་གིས་ད་ག་ལ་ཟེར་ལབ་པ་བདེ་སྐྱིད་གླིང་ལ་ཡོད་རེད། བདེ་སྐྱིད་གླིང་ལ་རྒྱུག་ལ་ཨ་མ་བདེ་སྐྱིད་གླིང་བར་དུ་ད་ང་བྲོས་ཉབ་སར་ད་ད་དུང་སྐར་མ་45འགྲོ་འདུག་ཡ། དེ་ནས་ཨ་ནི་འོ་དེ་ད་ཡ་ཕྱིན་མ་ཕྱིན་བསྡད་ས་དཔེ་ཡག་པོ་རག་སོང་། ཨ་ནི་ང་ཚོ་ད་མཆོད་རྟེན་མཇལ་སྐོར་ར་རྒྱག་ཚང་མ་ཕྱིན་ད་དེ་ཚུར་སླེབས་ཚར་ཡིན་པ། འོ་དེ་བྱས་ད་གིན་ཕ་གི་ལ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་མང་པོ་དཔེ་ཐུག་སོང་ར། ཨ་ནི་ཚང་མ་ཁ་ལོ་ངོ་ཤེས་བཏང་བཞིན་དཔེ་དགའ་བོ་བྱུང་སོང་། སབ་སི་ཀ་རའི་བར་གཅིག་གིས་བསྟན་ཆོས་ལ་ཡ་རྔན་པ་ཟ་ལབ་ནས་དངུལ་སྤྲད་སོང་ར། ཁོ་ལ་དྲི་བ་མང་པོ་བཏང་སོང་ཡ། ཁོ་ཚང་མ་ལན་རྒྱག་སོང་ཡ། དེང་སང་ཁོ་སྐད་ཆ་ཡག་པོ་ཤེས་ཀྱི་ད། ཨ་ནི་ཁ་སང་ཁྱོད་ཀུ་ཤུ་ཟ་ནས་གཡུག་ཡིན་པ་ལབ་སོང་ཡ། ཕྱེད་ཀ་ཟ་ནས་སྒོག་པ་པགས་པ་ཤེས་པའི་ཅིག་ཚང་མ་བྱིན་པ་ལབ་སོང་། བརྙན་ཐུང་ནང་འདི་སྟོན་རྒྱུ་ཚང་མ་ཡ། ཁོ་འོ་འོ་ལབ་ནས་ཟེར་ཡ། ལན་རྒྱག་དེ་ཟ་ཡ། ཨ་ནི་ཁོ་ལ་རྔན་པ་སྤྲད་སོང་། ཨ་ནི་འོ་འདི་རེད། ད་ད་རིང་གི་བརྙན་ཐུང་འདི་ཨ་ནི་སྤྱིར་བཏང་ད་བརྙན་ཐུང་མང་པོ་ཅིག་ལེན་ཕྱིན་སྟོན་དགོས་བསམ་སོང་ད་ར། ཡིན་ནའི་ཡང་ད་ཁ་ལོག་རེད། ནག་ཁུང་ཆ་ནས་ཡོད་ཨ་ནི་ཅིག་མི་འདུག་ཡིན་ནའི་ད་ལྟ་ཚགས་ཚུད་པོ་ད་ཡོད་འདུག་ད་ཁྲ་ཆིང་པི་ཆིང་རེད་ཤག་བལ་ཁོ་ར་ཀེ་ལི་མེན་ཊའུན། ཨ་ནི་གནམ་གཤིས་ད་ནག་ཁུང་ཆ་གྲང་མོ་རུ་ཆགས་བྱས་ཨ་ནི་ཅིག་འོ་འདི་གི་ད་ཞེ་དྲག་ཞེ་དྲག་དེ་བསྡད་མེད། ཨ་ནི་ཚུར་ལོག་ལེ་ཡིན་པ། འོ་འདི་རེད། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།